འདི་བྷི་རིཇ་དེ་འདི་གི་ད། ད་ཆུ་ཏིས་ཏིས་ཏིས་ཨ་འདི་ཏག་ཏག་རེད། ཡ་ཡ་གི་ལ། ཡག་པོ་བྱས་ནི་ཐུག་གོ་ཡ། ཨོ་ཁེ། ད་གཞན་པ་དེ་སྦག་སྦག་ཨ་འདུག་ཕྱིན་ད། རུ་བི་ཤི་ཇ་ཤི་འགྲོ་གི་རོ། ཏིས་ཨབ་ཌེ་ཊི་བྱས་རོ། ཨ་འདུག་ཕྱིན་ད་ཆུ་ཚོད་9་དང་སྐར་མ་33་འགྲོ། ཨ་ལམ་ཁ་མང་པོ་གནོད་སྐྱོན་ཞིག་རོ། ཨ་དེ་ཡང་ངས་ལྟ་གི་དེ་བྱུང་རོ། ཨ་ལམ་ཁ་གི་ཨབ་ཌེ་ཊི་ཏིས་སྤྲད་གོ། ཨ་ཞོར་ལ་འདི་ནི་ཡང་རུ་བི་ཤི་ཇ་འགྲོ། གི་ཐེ་ལ་དང་དེ་འདྲ་ཡོད་ད་འོག་ནང་འདི་གི་ཚང་མ་དེ་བྱུང་རོ། གཅིག་ལྟ་འདི་སྤི་ཏི་གི་ལ་ག་ཅིག་ནང་ད་ད་འདྲ་ཁ་སང་བཟོས་ཚར་སོང་རོ། འོག་རུ་མ་ད་ང་འདི་བསམ་སྤི་ཏི་གི་ནང་ང་ཚོ་ང་ཚོ་ཕྱེ་མ་བཟོས་ཤེས་ད་ང་ཡི་འོག་ར་འོག་མ་ཌའུན་ར་འོང་ཕྱིན་ད་ང་འདུག་ཟིན་འདུག་ཡར་འགྲོ་ཨ་ནི་ངས་ཨབ་ཌེ་ཊི་སྤྲད་ངས་ད་ཕུལ་ངས་རེ་ཆེ་འོ་རོ། ཡ་ལ་སོ་བོད་རྒྱལ་ལོ། ཨ་ནི་ད་ནི་ཀུ་ལུ་ད་གནས་སྟངས་འདི་འདུག་འདུག་རོ། ཨ་ནི་དེ་ཉེན་ཁ་མི་འདུག་ཀུ་ལུ་ད་གནས་སྟངས་ད་ཆུ་གི་ཚང་མ་འཇམ་ཆེ་དཔེ་འདི་ཆེ་གནམ་ཐང་འདུག་རོ། ལ་སོ་ཨ་ནི་བོད་རྒྱལ་ལོ། ཨ་འདི་ནི་ཡ་ངས་ལམ་ཁ་འདི་ནི་འགྲོ་གི་སྟོན་གི་ནི་ཆེ་འོ་རོ། ཡ་ད་ད་ལྟ་ལམ་ཁ་ནི་མོ་ཊ་ད་ཡར་མར་འགྲོ་གི་འདུག་རོ། ད་དེ་གང་ནི་ལམ་ཁ་ཡོད་མེད་ང་ཧང་མ་ས་མོ་ཊ་ག་ཅིག་ད་སྦག་སྦག་ག་ཅིག་ཁ་སང་འདུག་ལ་ཟེར་རོ། ད་མོ་ཊ་ག་ས་ད་ངས་ལྟ་འོ་རོ་ག་རེ་འདུག་དེ་རྒྱ་གར་ཁོ་རང་ཚོ་ཡི་དེ་ཆུ་ཨ་བོང་ཨ་བ་ལེ་ནམ་དེ་ཀ་དེ་བཟོས་ད་གོ་གོ་འདུག་ཟས་ཀུ་གནོད་སྐྱོན་ཆེན་པོ་འདུག་དེ་ནི་མ་ཁ་ཤས་ས་མང་པོ་ཟ་འདུག་ར། འདི་སྒང་དེ་འདྲ་ཚོང་ཁང་དེ་འདྲ་ཡོད་རེད། དེ་ཆུ་ཀྲེ་རེད་དོ། འདི་སྒང་དེ་འདྲ་ང་ཚོ་སྐད་འབོད་རྒྱག་སའི་ལམ་ཁ་འགྲོ་ས་ཅིག་ཡོད་དེ། འོ་འདི་རམ་ཤི་ལ་ལ་གོ་ར། ད་རམ་ཤི་ལ། འདི་སྒང་དེ་ངས་སྟོན་གོ་ར། དེ་འདྲ་མོ་ཊ་འདྲ་འགྲོ་གི་འདུག་ར། དེ་ལམ་ཁ་ཡོད་མེད་ཧང་མི་སྐད་ཆ་དྲི་བ་ཡོད་ག་ལ། དེ་ཆུ་འགྲམ་ལ་ཁ་སང་གནོད་སྐྱོན་དེ་ད་ལུག་དོ་མ། ཨོ་སེམས་ཚོ་དེ། གནོད་སྐྱོན་ཆེ། དེ་ལ་ཚོང་ཁང་གཅིག་གཉིས་མ་ཁྱི་འགྲོ་ཟེར་དེ་མ་ཡོད། དེ་ལ་དེ་འདྲ་ཚོང་ཁང་ཡོད་རོ། དེ་ཁྱི་འགྲོ་དེ་མཐོང་གི་འདུག་ཨེ་ཀུ་ལུ། དེ་ལ་ཚོང་ཁང་ཡོད་ར། དེ་མདུན་དེ་འདི་མ་རི་ས་དོ། ཨ་འདུག་དེ་ས་ག་རེ་ས་དོ། ཡ་ད་འདི་ནི་ཡ་མ་ན་ལི་ཆ་གནམ་གཤིས་ཡག་པོ་འདུག་རོ། འདི་ནི་པ་ཏི་གོལ་ཀི་ལོ་མི་ཊར་19་ཆེ། མ་ན་ལི་ཀི་ལོ་མི་ཊར་37། ད་དེ་ལ་ཁ་སང་འདུག་སེ་གནོད་སྐྱོན། ལམ་ཁ་འདི་ནི་མ་ཁྱི་འགྲོ་ཤེས་ར། ད་དེ་ན་མོ་ཊ་ཡར་མར་འགྲོ་འདུག་འགྲོ་ཡ་མོ་ཊ་འགྲོ་ས་ལམ་ཁ་བཟོས་ཡོད་ས་རེད་ད། ཚང་མ་ལངས་ས་ཞིག་འདུག་ཟིན་ཡོད། ད་དེ་ན་མོ་ཊ་འདུག་ཟིན་འདུག་ཨ་ཞིག་ཡོད། ཨོ་ཁེ། ད་ཏིས་སྐོར་ས་ད། ཏིས་སྐོར་ས། ཡ། དེ་ལམ་ཁ་ཁ་ས་དེ་མ་ལུག་འདུག་ད་ང་ཚོ་དེ་མ་གཏིང་གི་དེ་ལམ་ཁ་ཡོད། ད་ཕལ་ཆེར་ཕལ་ཆེར་དེ་འདྲ་ལམ་ཁ་འདུག་ཁ་སང་དེ་ལ་དེ་ཡོད། ག་རེ་རབ་ཊིང་པོ་ཡིན་ཊི་ད་མང་པོ་ཞིག་ཡོད། ཚང་མ་ཁྱེད་ཚ་ཞིག་ད། ཊུ་རི་སི་ཊི་ཁ་ཅིག་པེ་ཤ་ཟ་ཡ་མང་དྲགས་ད། ད་ད་ལམ་ཁ་བཟོ་གི་བཟོ་གི་ལུས་གི་ལུས་གི་བྱེད་འདུག་ར། མང་པོ་ད། ཡ་ད་ད་ལམ་ཁ་འདུག་ཆ་མང་པོ་འདུག་ར། ཨ་ནི་ཝན་ཝེ་ཟེར་ནི། འདུག་ཟེར་ནི། ད་ལྟ་ཝིཤ་ནུ་མན་དིར་ལ་དེ་ལ་རྒྱ་གར་ལྷ་ཁང་ཞིག་ཡོད། ང་ཚོ་སྤྱོད་འཇུག་ཏུ་དེ་ལ་མི་དེ་དངོས་གནས་སུ་ལྷ་ཁང་དེ་ལ་ཁ་ལག་ཟ་ག་ཞུ་ཡོང་གི་ཡོད། འདུག་ཟེར་ནི། དེ་ད་ད་རབ་ཊིང་པོ་ཡིན་ཊི་འདུག་ཡོད། འདི་ད་ཚང་མ་ཁྱེད་ཚོ་ཡོད། ཡ་ད་ལམ་ཁ་དེ་འདྲ་འདུག་ཟེར་ནི། ཨོ། དེ་ནི་གང་ས་གཙང་མ་བཟོས་ས་དོ། དེ་ནི་གང་ས་གཙང་མ་བཟོས། ཡ་མང་པོ་ཞིག་གང་ས་གཙང་མ་བཟོས་ས་ཞིག་སྟེ། ཨོ་ཡ་ད་དེ་ནི་མ་ད་ད། བེ་བེ་ལི། ཆོས་ཀྱི་ད་ད་ལམ་ཁ་འདུག་འདུག་རོ། ད་དེ་ནི་ཕ་གི་དེ་འགྲོ་ས་ཞིག་ཡོད། ཟམ་པ་ཆུང་བ་ཅིག་ཡོད་དེ། དེ་ད་ལམ་ཁ་ཀ་ནེག་ཊི་བི་ཊི་ཚང་མ་བརླག་ཚར་ཤག་འོ་ར། འདི་ཕ་ཏི་ཁོ་ཅི་ད་སྐྱིད་ནི་གང་ས་དོང་ཆུ་ཡི་འགྲོ་ས་ཞིག་ལམ་ཁ་མི་འདུག་འོ་ར། ད་ད་ད་འདུག་ཤེས་ནི། ཡ་ད་ནམ་རྒྱུན་འདི་རབ་ཊིང་པོ་ཡིན་ཊི་ཡོད་འདི་ས་ཆ་ཡོད་འདི། ཨོ་ག་ལེ་གང་འཚམ། དེ་གྲོང་མར་ཆག་འདུག་ཨ། ལོ་ཆེ་ལམ་ཁ་མར་ཆག་ཤི་རོ། ཨོ་ད། ལོ་ཆེ་འདུག་དེ་ད། ཡ་ད་ད་ལྟ་དེ་རའི་སན་གྱི་ད་ལྟ་ཟམ་པ་ཆེན་པོ་ཅིག་ཡོད། ཟམ་པ་དཀར་པོ་འདུག་ཆེན་པོ་གསར་པ་བཟོ་རྒྱུ། ད་དེ་ནས་ཕར་ད་འདུག་སེ་ན་གར་བརྒྱུད་ནས་ཡོད། མར་ཀ་ཡེས་ལ་འགྲོ་ན་རེད། ད་དེ་ནས་མ་ན་ལི་འགྲོ་ན་ཡོད་ར། འདི་ལམ་ཁ་འདི་ནས་འགྲོ་གི་ཡོད་ས་རེད། ད་ལྟ་འདི་ལམ་ཁ་འདི་མཐོང་གི་འདུག་འདུག་སེ་འདི། རའི་སན་གྱི་འདི་ལམ་ཁ་འདི། འདུག་སེ་ནི། དེ་ནས་མོ་ཊ་ཚང་མ་འདུག་སེ་འགྲོ་གི་འདུག་བ། ད་དྲོ་པན་ཤེས་བྱ་ཕ་གི་ལ་ཡོད་རེད། ད་འདི་ཊོལ་ཊེག་སི་འདི་རྒྱབ་ལོགས་ལ། ག་འདོད་ད་ཧའི་ཝེ་ནི་ཧའི་ཝེ་ནི། བེད་ཀོ་ར། ཨ་འདྲ་བོ་ཆ་རེད་ད། དཔེ་མ་སྲིད་གི། ད་འདི་ནི་ཡ་ད། ཁག་པོ་ཡིན་ཟེར་ད། ཨུ། ཕྱིན་ཏེ། ཨོ་ད། Oh my God. ད་དེ། དྲོ་པན་གྱི་དེ་ཧོ་ཊེལ་དེ་འགྲམ་དེ། ད་དཔེ་མ་སྲིད་གི་ད། ལམ་ཁ་འོ་ར་མེད་ག་བཟོས་ད། ད་ལམ་ཁ་ཁོང་ཚོ་ད་ཇེ་སི་བི་གི་བཟོས་འདུག་ར་དེ་མ། འདུག་ཕྱིན་ད། ཡ་ད་ང་དེ་མ་ཐོན་འགྲོ་ར། ད་དེ་མཐོང་གི་འདུག་ཁོང་ཚོ་ཨེ་མ་ཆུ་ལོག་བྱས་སོང་ན་ལམ་ཁ་ཧའི་ཝེ་ཆ་ག་ཁྱེར་ད། ད་ད་ལྟ་དེ། ཡ་ལ་སྐོར་འོང་ན་ད་ལམ་ཁ་གང་ཐུབ་ཡོད་ཟེར། ཧོ་ཊེལ་གྱི་མདུན་དེ་གང་ད་ཚ་ཞིག་མོ། ནི་མ་བི་འགྲོ་ཡ་ཡོད་ར། ཨ་ནི་ཁྱོད་རང་ཚོ་འདིར་སིན་ད་ཕ་ནི། འདི་ལམ་ཁ་རྙིང་པ་དེ་ནི་མར་ད། ནི་མར་ད། འདུག་སེ་ཡར་འགྲོ་ར། ཨོ། ད་ལྟ། འདི་ལམ་ཁ་དེ་ལ་དཔེ་བལྟས་ཤག་འདི་ལམ་ཁ་དེ་ལ་དཔེ་བལྟས་ཤག་ད་འདི་མོ་ཊ་གཅིག་ཤོང་སྟུ་རུ་ད། གང་ནས་མ་མོ་ཊ་ལེན་ན་ག་རེ་བྱེད་བ། འདིར་དོ། ཨོ། ཡ་ད་ད་ལྟ་དེ་ལམ་ཁ་འདུག་སེ་འདུག་དེ་ནི་མ་ཡོང་ཕྱིན་པའི་ལམ་ཁ་ཕུ་སུ་དོག་པོ་ཡོད་ར་མོ་ཊ་གཅིག་ཤོང་སི་རེད། ད་ལྟ་ལམ་ཁ་དྲོ་པན་གྱི་ད་ལྟ་ང་ཚོ་གི་གཞིས་ཆགས་འགྲོ་ས་མ་ལམ་ཁ་ཞིག་དེ་འདུག་བྱས། འདུག་བྱས་ནས་མོ་ཊ་ཚང་མ་དེ་བཀག་ཤིག་ཤིག་ར། མཐོང་གི་དང་མོ་ཊ། ཡ་ད་དེ་ནི་མ་དྲོ་པན་གཞིས་ཆགས་འགྲོ་ས་ལམ་ཁ་ར། ད་དེ་ནི་མ་ལམ་ཁ་ཕལ་ཆེར་ཕལ་ཆེར་ཕྱེད་ཀ་ད་གང་ཚ་ཁྱི་ཚན་ཟེར་ར། ཧོ་བུ་འདུག་ངས་ལྟ་བ་ར། ཡ་ལགས་སོ། ད་ད་ང་དྲོ་པན་གཞིས་ཆགས་ཀྱི་ལམ་ཁ་དེ་སླེབས་ར། ད་ད་ལྟ་ཆུ་ཚོད་ཕལ་10་པ་ཡོལ་ནས་སྐར་མ་40་ག་ཚོད་ཅིག་རེད་འདུག་ར། ལགས་སོ། ད་དེ་ནི་ང་ཚོ་ཆུ་ཁ་ཤོར་ས་ཅིག་ཡོད་ར་མེན། ད་དྲོ་པན་གཞིས་ཆགས་དེ་འདུག་དེ་ནི་མར་འགྲོ་ར། ཨ་ནི་ཁ་སང་ཆུ་སླེབས་ཀྱི་རྒྱུ་མཚན་ཅིག་ཡོད་ར། དེ་ད་ཧྥོ་ཟལ་ན་ལ་ལབ་ཅིག་ཡོད་ར། ད་ད་ཧྥོ་ཟལ་ན་ལ་དེ་ད་ད་ང་ཚོ་ག་ལ་བར་ད་ན་ལ་འོང་དེ་ཞེ་ན་ཚ་དེ་ར། དྲོ་པན་གཞིས་ཆགས་ལ་ཉེན་ཁ་ཡོད་དེ། ཨ་ནི་འོང་ཅིག་ནི་མི་དེ་ཧྥོ་ཟལ་ན་ལ་དེ་མི་དེ། འདུག་སེ་ཆུ་ཆེན་པོ་ཞིག་འདུག་དེ་ལ་ད་ལྟ་རྒྱ་གར་ཁོ་རང་ཚོ་གཞུང་གིས་དེ་འདྲའི་ཆུ་རགས་རྒྱག་ཡོད་ཟེར་ར། འོན་ཏེ་མར་བླུགས་བྱས་ར་ནི་དྲོ་པན་གཞིས་ཆགས་ནང་ལ་སླེབས་འདུག་གཞན་པ་འོན་ཏེ་མ་བླུགས་ན་ལ་ཆུ་སླེབས་ཀྱི་ཅང་སོ་མ་རེད། འདི་འོན་ཅི་ནི་ཆུ་ཡ་དྲོ་པན་གཞིས་ཆགས་ནང་ལ་སླེབས་འདུག་འདི་ན་ཞིག་ད་ལྟ་ནང་གི་འདི་མ་སྟོན་འོ་ར། འདི་ཆུ་རགས་རྒྱག་ཡོད་ཟེར་ར་ཁོང་ཚོ་གིས། ཆུ་རགས་འདི་ནི་མ་རེད་ཡོད་ཟེར་ཁོང་ཚོ་ཆུ་རགས་རྒྱག་གི་ཡོད། ཕལ་ཆེར་ཕལ་ཆེར་གོ་བ་འདུག་ཨོ་འདི་ལྟོ། འདི་ཆགས་འདུག་ཨ། འདི་ནི་མ་འདུག་སེ་རྒྱག་ཟེར་རོ། མཐོང་གི་ད་དེ། འདི་ཨར་སི་སི་རྒྱག་འདུག་འདུག་ཕྱིན་ནས། ད་ཁོང་ཚོ་གི་ཨར་སི་སི་འདི་ཆགས་འདུག་ཨ། འདི་ཨར་སི་སི་འདི་ཆགས་མཐོང་གི་ད། ཨ་ནི་ཆུ་གང་ཚ་འདི་ནི་མ་སླེབས་རོ། ད་དེ་འདྲ་འདུག་སེ། འདི་ནི་མ་དྲོ་པན་གཞིས་ཆགས་ནང་ལ་ཆུ་ཤོར་སྐྱོར་ཤག Oh my God. གཞན་པ་རྒྱ་གར་གཞུང་ཁོ་རང་ཚོ་འདི་འདྲ་འདུག་ཕྱིན་ནས་རྒྱ་རྒྱ་ཚོ་འདུག་ཕྱིན་ཡོད། ཆུ་རགས། ད་ཅི་ཧྥོ་ཟལ་ན་ལ་ལས་སོ་ང་ཚོ་དྲོ་པན་ད་ལྟ་ཟམ་པ་དེ་ལམ་ཁ་འདུག་སེ་ཟམ་པ་སླེབས་ཡོད། དོལ་ནལ་གྱི་ཟམ་པ་བྷས་སི་ཊོབ་མེན་དེ་འོང་ལོས་སའི་ལམ་ཁ་གི་ཆུ་དེར་ད་ཧྥོ་ཟལ་ན་ལ་ལས་ར་དེ་ཞེ་ན་ཐ་ཆོད་དེ། ཨ་ནི་ཕ་གི་བ་དལ་ཕར་འགྲོ་ཆི་ཨ་ནི་དེ་ལ་དེ་འདྲ་ཨར་སི་སི་རྒྱག་འདུག་ར། འདུག་སེ་བཀག་ཟེར་ར། ད་མ་མཐོང་གི་འདུག་ཨར་སི་སི་དེ་མར་བླུགས། འདུག་སེ་དེ་མ་ཚང་མ་ཆུ་འདུག་སེ་མ་དྲོ་པན་གཞིས་ཆགས་ནང་ལོགས་ལ་མ་དེ་འདུག་སེ་སླེབས་ཤིག་ར། ད་ངས་ད་ནི་འདུག་སེ་ད་མར་འགྲོ་སྟོན་ཡོང་ཞུ་ར། དེ་ལས་ཡ་ད་ད་ལྟ་ཀུ་ཤུ་སི་ཛན་སླེབས་རོ་ར། ཀུ་ཤུ་དེ་གི་དེ་ད། ཁྲ་དེ་ལས་ར་ད་ཀུ་ཤུ། དེ་ནས་ཀོ་ཆུང་མ་ད་ར་ཁྱོད་ཚོ་རྗེས་མ་འདི་ཡོང་ཆེན་ལམ་ཁ་སུ་ད་ཧི་མ་ཅལ་ཕྱོགས་དེ་བ་ལི་རོ། འདི་འདི་ཀུ་ཤུ་དེ་འདི་འགྲམ་ནམ་མཐོང་གི་ད་ཀོ་བ་ཡིན་ན་ཡང་འདི་རྒྱ་ཁོ་རང་ཚོ་ལོ་ཀོལ་མི་འདི་ཁོ་རང་ཚོ་བདག་པོ་དེ་ག་ནས་མིང་ཐོག་ག་ནམ་འདི་ཡ་ཕའིན་གྱི་གིར་ཏོ་དེ་ཕྱིན་མི་འདི་འདི་ལམ་ཁ་འགྲོ་ཡོད་ག་ལ་ཀུ་ཤུ་དེ་མཐོང་མ་ཧོ་མ་ཤི་རོ། མི་ལོང་ཆེ་ད་ཀོ་ག་ལ་ནི་ཀོ་ལ་ན་སྐད་ཆ་ལོག་ར། གཞན་པ་འདི་ཕྱིན་མི་འདི་ཐེབས་ཏེ་མ་ཀོ་མ་ཤི་ཁམས་ཆུ་ལང་གིར་ཏོ། དེ་ཀུ་ཤུ་ག་འདྲ་ད། འདུག་སེ་མཐོང་གི་འདུག་ལས་ཤིང་ཆུ་གནོད་སྐྱོན། དེ་ས་ཚུགས་མ་ས་རང་འདུག་གོ་ཅི་ཡོད་སོང་། ཞིམ་པོ་སླེབས་འདུག་ཆུ་རགས་དེ་གལ་སྲིད་གང་ཆུ་རགས་དེ་རིག་མེད་ན། ཨ་ནི་དེ་ཆུ་གནོད་སྐྱོན་དེ་འདྲ་བྱེད་ཀྱི་སྲིད་མ་རེད། ད་དྲོ་པའི་ཤེས་བྱ་འགྲོ་ས་ལམ་ཁ། ད་ལམ་ཁ་གོ་ར་ད། རོབ་ཙམ་གོ་ར་ད་མ་ཚ་ས་འདུག་ཨ། འདུག་བཞིན་བལྟས་ཡོད་ག་དེ་ལ་ཕ་གི་ཕཱམ་དེ་འདྲ་འདུག་ནང་མ་ཆུ་ཁ་ག་འདྲ་ཤོར་འདུག་རྒྱ་ཁོ་རང་ཚོ་དེ་ལ་ཆུ་རགས་རྒྱག་རྒྱག་འདུག་རོ། འདི་མ་ཨ་འདྲ་འདུག་ཆ་ཤ། ད་དེ་འདྲ་རྡོ་སྐྱེ་གུག་ད་ཆར་ཆ་འདུག་འདུག་དེ་འདྲ། དེ་ནི་ད་ནམ་རྒྱུན་ནི་ཆུ་ཕ་ནི་འགྲོ་གོ་ར། ད་རང་ཆུ་ལམ་ཁ་ཚུར་བཏོན་ཞིག་དོ། འདི་ན་ཞིག་དེ་འདྲ། ང་ཚོ་གཞིས་ཆགས་འགྲོ་ས་ལམ་ཁ་དེ་ད་གང་ཟག་མེད་པ་ཟེར་ཞིག་ར། ད་ང་དེ་མ་འགྲོ་ཞིག་སྟོན་འོང་ར་ངས་དེ་ནང་། དེ་མ་ལམ་ཁ་བཟོས་འོག་ལོ་དེ་བ་ལ་དེ་འདྲ། རྡོ་རྩིག་རྒྱ་དོ་རྡོ་ལྕགས་རང་གི་རྡོ་ཡོ། འདི་ཀྲེ་ཊི་བཟོས་དོ་བཟོས། ཨ་ནི་ད་ལམ་ཁ་འདུག་ཟིན། དེ་མ་ཐང་སེ་གནོད་སྐྱོན་ཞུ་ཆུ་ཞིག་ད། ཡ་ད་ད་ལྟ་དེ་ལ་ཁ་སང་ཁོ་ཚོ་ཕུཊ་བོལ་རྩེ་ས་རུ་བཟོས་དོ་རྒྱ་གར་གྱི་ནམ་རྒྱུན་དེ་ལ་པེ་ར་ཤུཊ་བབས་སྐོར་ཧ་གོ་བ། པེ་ར་གླའི་ཌིང་ཡོད། གླ་ཌར་བབས་ས་རེད་དེ་ལ་རོ། འདུག་ཕྱིན་ད། དེ་མ་དུས་ཚོད་ཕྱིན་ད་རྙོག་དྲ་འདུག་ཆ་རོ་རྒྱ་གར་དང་ང་ཚོ་བོད་པ་རེད་བ་ག་ཅི་ན་ན། ཁོ་ཚོ་གི་འདི་ང་ཚོ་འདི་ཡ་ཐོར་བླང་གི་ལ་ཙམ་མི་འདི་འདི་མ་ཐོར་བླང་ཆུག་གི་མེད་ལ་ར། འདི་ས་བདག་པོ་གི་ལ་རེད་ཟེར། བདག་པོ་ཤི་ནི་ད་ང་ཚོ་དེ་གནོད་སྐྱོན་བྱུང་མ་ར། འདི་ཡ་ཐོར་བླང་ན་ང་ཚོ་གཞིས་ཆགས་ནང་ཆུ་ལས་དཔེ་དཀོན་པོ་རེད། དཔེ་ཅན་སི་དཀོན་པོ་ར། ད་འདུག་ཕྱིན་ཐོ་བླང་མ་ཆུག་ནི། འདུག་ཕྱིན་ནི་མི་འདི། ཆུ་གཅིག་ཚ་ཆུ་གུ་མི་འདི་ཚང་མ་མི་འདི། འདི་ལམ་ཁ་ལུག་གཏོང་བྱེད། དེ་ནི་ཆུ་ཚང་མ་མི་འདི་འདི་གཞིས་ཆགས་ནང་ལ་དེ་ནི་ཡ་ཨོ་ཝར་ཕ་ལོ་བྱས་སོ། གཞན་པ་ང་ཚོ་འདི་ཆུ་རགས་འདི་དཔེ་ཧང་སང་ཡ་གི་བོད་གཞུང་བཀའ་དྲིན་གྱི་མི་འདི། ཞུ་སྐྱབས་པར་དུ་སྐྱབས་པས་ད། ཡ་ལ་སོ་ད་ད་འདི་དེ་འདུག་ཟིན། ཆུ་འདི་ཚུར་སླེབས་ད་ནམ་རྒྱུན་ཆུ་ཕར་འགྲོ་སྐོར་ད། དེ་ནི་ཚུར་སླེབས་ད། ཨོ་ལ་དེ་ནི་ང་ཚོ། ད་འདི་དེ་ནི་ཟག་སོ་ཆུ་གང་ས། ད་འདུག་ཕྱིན་དེ་ལམ་ཁ་གང་ས། འདུག་ཕྱིན་གནོད་སྐྱོན་ཞུ་ཞིག་ད། ཨོ་ལ་སོ་ཟིན། ཡ་ལ་སོ་ད་འདུག་ད་ད་ད། རྡོ་སྦིས་གཞིས་ཆགས་ནང་ལོགས་ལ་ད་ལྟ་འོ་ར་ག་རེ་ཆགས་འདུག་ད་ངས་ཐེ་ལ་མང་པོ་ཞིག་ལས་བཞག་ལ། ནང་འོག་སྒོ་གང་ཙམ་དེ་ཆུ་འཛུལ་བཞག་སོང་ར། ད་པི་ཏི་གི་ལ་ནང་ད་ཁོ་ནི་གསུམ་ཁ་ས་ར་ས་བ་ཟེར་བ་ཟེར་ཡ། ད་ནང་ལོགས་གང་ཙམ་ཆུ་འཛུལ་བཞག་ས། འདི་ལྕགས་རང་གང་ས་ཡར་འཛར། ཁ་རེ་ནི་དེ་གཅིག་གཅིག་གཅིག་ང་ཚོ་ལམ་ཁ་དེ་ལ་ནི་ཞིག་སོང་། ཧོ་ད་པ་ལ། ཧོ་དོ་ཨེ། ལགས་སོ། འདུག་འདུག་དེ་ནི་སོ་སོ་ནི་འགྲོ་མི་འདུག་ཨོ། ཡ། འདུག་ལགས་སོ། ཆུ་རགས་དེ་དཔེ་སྐྱབས་འདུག་ད་ཁོང་ཚོ་ཆུ་རགས་དེ་མེད་ཀ་ཅག་ད་ཆུ་ཕོར་སི་བ་འདུག་སླེབས་ཀྱི་རོ། ཤུགས་ཀྱིས་གང་ཚོ་འདུག་སླེབས་ད་གནོད་སྐྱོན་ཞུ་ཆུ་ཡར་ཤག་ད་ལྟ་ཆུ་རགས་ཡིན་ཏེ་ང་ཚོ་ཨ་སི་སི་ད་བོད་གཞུང་གི་ད་ཁོང་ཚོ་དབུས་བོད་མིའི་སྒྲིག་འཛུགས་ད་བོད་གཞུང་གཅིག་ནི་ང་ཚོ་བོད་པ་ཡིན་བསམ་མོ་དེ་བསོད་བདེ་བསོད་ནམས་ཆེན་པོ་ཡོད་རོ། ཨ་འདི་བཞིན་ད་གོང་ས་མཆོག་གི་བཀའ་དྲིན་གྱི་ཇོ་རིན་པོ་ཨ་རེ། བསོད་བདེ་ཆེན་པོ་ཆེན་པོ་ཆེ་བསོད་བདེ་ཆེན་པོ་ཆེ་འདི་གི་འདི་གནོད་སྐྱོན་ཞེ་དྲག་བྱུང་མི་འདུག་ཁོང་ཚོ་སུ་ན་ད་ལྟ་འདི་ནི་ཡ་མོ་ན་ལི་ཕྱོགས་ད་འདི་ནི་ཡ་ལྟ་འདི་རོ། ད་ཀུ་ལུ་ཕྱོགས་ཀྱི་དེ་ད་ཟུར་དེ་བ་རྒྱ་གར་ཚོང་ཁང་ད་ད་འདི་ནི་ཡ་ཚོང་ཁང་མོ་ན་ལི་ཕྱོགས་དེ་བ་ལམ་ཁ་ད་ག་འདྲེ་ག་འདྲེ་ཞེ་ན་ཚོ་ཆུ་ཁྱི་དོ་ཚོང་ཁང་དེ་ཡི་མིག་མཐོང་གི་མཐོང་གི་མ་ཚ་གི་དེ་ད་ཨོལ་མོ་ན་ལི་ཕྱོགས་ཀྱི་ཟམ་པ་མ་ལུག་གི་ད་ཨ་ནི་ཨོལ་མོ་ན་ལི་ཕྱོགས་ཀྱི་དེ་ད་ཚོང་ཁང་དེ་དེ་དོ། ཧང་སང་ཡི་མིག་མཐོང་གི་མཐོང་གི་ལུག་འདུག་ད་ཆུ་ས་རི་ཝར་སའིཌ་དེ་ཀེ་ཧྥེ་དེ་དེ་དོ་ཚང་མ་ཁྱི་འདུག་ད་གཙང་མ་གཙང་རྐྱང་། ད་འདུག་སེ་རེད་འདུག་ར། འདི་ང་ཚོ་ད་ལྟ་བོད་པ་ཅིག་ཡིན་པ་ཅིག་འདི་བསོད་བདེ་བསོད་ནམས་ཆེན་པོ་ཅིག་བསགས་ཡོད་བསམ་འདུག་འདི་གནོད་སྐྱོན་དེ་འདྲའི་ཤུགས་ཆེན་པོ་ཞེ་དྲག་བྱེད་མི་འདུག་ར། ཆུ་རགས་དེ་འདི་གི་མི་འདི་ཧང་སང་ཡག་པོ་བསྐྱབས་ཤག་དངོས་གནས་སུ། གཞན་པ་ངེད་ཀྱིས་འདུག་སྟོད་ག་ལ་འདི་ཆུ་རུ་གང་སའི་དེ་འོ་ད་ཆུ་གི་མི་འདི་ཁང་པ་དེ་གི་དེ་ཞེ་དྲག་དཔེ་ཁྱི་རུ་ར། ཅིག་ཡོད་ར་ས་ཆ་དེ་གི། Oh my God རེད། ད་ང་ཚོ་བོད་པ་བསོད་བདེ་བསོད་ནམས་ཆེན་པོ་རེད་ད། ཇོ་རིན་པོ་གོང་ས་མཆོག་བཀའ་དྲིན་གྱིས་ཇོ་རིན་པོ། ད་ལྟ་ཆུ་སླེབས་སྟངས་འདུག་སྟོད་ག་ལ་དངོས་གནས་སུ་གཞན་པ་འདི་ཆུ་རགས་འདི་གི་མེད་པ་བྱས། ཨ་ནི་ད་ཆུ་ཞེ་དྲག་ཤུགས་ཆེན་པོ་ཞེ་པོ་སླེབས་འདུག་གཞན་པ་ཆུ་རགས་དེ་གི་ཞེ་པོ་བརྒྱབ་ཤག་ར། ཙི་ཙི་བཟོས་འདུག་RCC མར་བླུགས་འདུག་འདི་གི་མི་འདྲ་ཆུ་ཞེ་དྲག་ཚ་སླེབས་འདུག་ར། འདི་མར་ལ་འགྲོ་བའི་ཤེས་བྱ་ཡི་ཐང་ལམ་ཁ་དང་ལམ་ཁ་མར་བླུགས་ཤག་ར། ད་ད་ལྟ་འདི་མར་ག་ལེ་མར་མར་སླེབས་ཡོད་ར། ཏིང་གི་ཏིང་གི། ཨ་ནི་ཅི་ད་འདི་ཕ་ཡུལ་ཁང་པ་སོ་འདི་པའི་ཨེ་མ་ང་ཚོ་འདུག་ཕྱིན་ནས་འགྲོ་བའི་འདི་གཞིས་ཆགས་བཟོས་པའི་སྒང་ལ་ཡོད་ར། དེ་བས་ཀྱི་རེད་ཟེར། འདི་གཞིས་ཆགས་བཟོས་པའི་སྒང་འདུག་སེ་རྒྱག་རེད་ཟེར་ར། ད་འདི་ཨེ་མ་ལོ་མང་པོ་འདི་ཆུ་སླེབས་ཀྱི་ཐོག་ལ་འགྲོ་ཟེར་ར། ཡ་ད་ད་ལྟ་འདུག་ཕྱིན་ཏེ། ཕྱི་ལོགས་འགྲོ་བའི་གཞིས་ཆགས་ད་ལྟ་ཆུ་རགས་ཕྱི་ལོགས་ནས་བཏོན་ཡོད་ར། ད་ལྟ་རྒྱ་སྤུ་གུ་དེ་གི་རེ་བ་གཙོ་མོ་རུ་བཙལ་བཞིན་བསྡད་ཤག་ད་འདི་བཞིན་ད་ཆུ་རགས་འདི་ག་འདྲ་བརྒྱབ་འདི་མེད་པ་ན་འོ་འདི་འདི་ནི་ཚོ་སྐོར་དཔེ་ཉེན་ཁ་ཚོ་ཆེ་ཡར་འདུག་ད་ཆུ་རགས་འདི་གི་དཔེ་མ་སྲིད་ཡག་པོ་བརྒྱབ་ཤག་ར། འདི་ན་བཞིན་ད་རྒྱ་སྤུ་གུ་དེ་གི་རེ་བ་གཙོ་མོ་རུ་བཙལ་བཞིན་ཡ། ཨོ། ཆུ་རགས་འདི་གའི་ཡ་མཐོ་བོ་ཡོད་བསམ་སྲིད་ར། ད་དམའ་བོ་རུ་ཆ་དེ་ཤ་ཅི་དེ་བྱེ་མ་དང་རྡོ་ཁང་བྱ། ཆེ་རུ། Oh my God. सब इकट्ठा करके। ཨོ། ད་འདི་ཆུ་རགས་འདི་ག་འདྲ་བརྒྱབ་འདུག་ཡོང་ཆོས་སེམས་ནས། ད་ང་ད་འདུག་སེ་ཕར་འགྲོ་ར་ས་འདི་གར་ཆོམ་ཆེ་ད་འདུག་སེ། ओए बापा, खतरनाक, खतरनाक। ཆོམ་གུ་དང་བཙུན་མོ་ཙི་དེ་ཡིན། ཡ་ད་ང་འདུག་སེ་དེ་ང་ཚོ་གསང་སྤྱོད་གསར་པ་ཞིག་ཡིན་ན་འདུག་སེ་ཞིག་ང་ཚོ་ཚུད་དགོས་རོ། ཨོ། ཕ་གི་སྒང་ལ་སླེབས་སོང་མ་རེད། ཆུ་འདུག་སེ་ར། ཆུ་འདུག་སེ་ནི་གེ་ཊི་ནས་ཡར་འཛུལ། འདུག་སེ་ནི་མར་ཡོང་འདུག་ས་གང་ས་ཁོག་སྟོང་སོ་ཞིག་ཨོ། ཡ། འདུག་སེ་ད་ལྟ་ཆུ་དེ་ནི་མར་འགྲོ། འདི་གཞིས་ཆགས་ནང་ལ་འདུག་སེ་ནི་མར་འཛུལ་འདུག་དེ་མར་འགྲོ་ནི་དེ་མི་ཐོན་ཆུ་ར། ཡ། ལགས་སོ། ཆུ་དེ་ནི་ཡ་གང་ལ་ད་འཛག་ཐུབ་མི་འདུག་ཕ་གི་ནི་ཏིས་ཏིས་ཡོང་ཞིག་ར། ནི་ཧང་འཛག་མི་འདུག་ད་ལྟ་དེ་གཞིས་ཆགས་ད་ནི་འདུག་སེ་ཁ་ས་དེ་ཆུ་དཀྱིལ་ནི་རོ། ཨོ། མི་ཚང་མ་མོ་ཊ་ཚང་མ་འདུག་སེ་བཞག་ཤག་རོ། དེ་སྒང་མཐོ་བོ་འདུག་དེ་སྒང་ལ་སླེབས་སོང་མ་ད་ཆུ། དེ་གཞིས་ཆགས་ཀྱི་རྒྱབ་ལོགས་ནས་སླེབས་སོང་ར། ད་དེ་འདྲ་འདུག་སེ་དེ། ཁ་ས་ཆུ་སླེབས་སོང་དེ་དེ་སྒང་ས་ཆུ་སླེབས་འདུག་འོ་ཤི། ཡ། ག་རེ་ན་ཏེས་ཏེ་ལེ། ག་རེ། ད་ཀུ་ལུ་འགྲོ་ས། ཀུ་ལུ་རེད། ལམ་ཁ་ད་ཕ་གི་གྲོང་གསེབ་བར་དུ་འདུག་ཨ་ནི་ཏིས་མོ་ཊ་ཏིས་ཅག་སོང་གི་འདུག་ད་དེ་གཞན་པ་འདི་ད། ཝན་ཝེ་བཏང་གི་འདུག་ཝན་ཝེ་བཏང་གི་འདུག་བྱེ་མ་ཞུ་འཛུལ་ཞེས་རེད་བར་དུ། ཨོ། དེ་རེད་བྱེ་མ། ས་ཚང་མ་ལེབ་ལེབ་རེད་འདུག་ད། ཧ་ཡ། ཨོ། དེ། Oh my God. དེ་ཞུ་ལེ་ཤི་ར། ཕར་འགྲོ་ས་གང་སོབ་སོབ་བཞག་རྐང་པ་ལྡེམ་འདུག་དོ། ཨོ་ཡ། འདུག་ཕྱིན་ད། ཁ་སང་ཆུ། ཁ་སང་ཆུ་ཞེ་པོ་སླེབས་འདུག་འདུག་ཕྱིན་ཡོད། དེ་མ་ཟད། ལེ། ད་འདུག་ཕྱིན་ད་ང་ཚོ་སྨན་ཁང་། ཐོག་གཅིག་པོ་རུ་ད་ཆུ་ཚུད་ཤིག་འདུག་ཕྱིན། འདུག་ཕྱིན་ད་གཞིས་ཆགས་པོ་རུ་ག་བ་ག་སང་ཆུ་སླེབས་ད་ཚང་མ་ག་ལི་ཡོད་ར། དེ་ག་ལི་ག་ལི་ཕྱིན་དེ། ཆུ་ཕར་ཚུར་ཕར་ཚུར་འགྲོ། ད་དེ་ནང་ཨ་འདྲེ་འདུག་ད་དེ་ཕྱེད་ཀ་ཕྱེད་ཀ་སླེབས་ཁ་ཤས་སྒེའུ་ཁུང་ནང་ཆུ་འཛུལ་ནང་བ་ཚང་མ། ད་འདུག་ཕྱིན་དེ་ད་དེ་ཤ། ད་འདུག་ཕྱིན་ད་དེ་ཕ་གི། བྱེ་མ་ཕུ། ཡ་ལགས་སོ་ད་དེ། འདུག་ཕྱིན། ས་ག་རེ་མཐུག་པོ་སླེབས་འདུག་དེ་པོ་རུ་ནི་ད་རྒྱབ་ལོགས་ཕར་མ་ཆུ་ཆུ་པོ་སླེབས་ཚུགས་ཤིང་། ད་འདུག་ཕྱིན་དེ་ཆུ་ཡོད་སླེབས་འདུག་བྱེ་མ་ཤུགས་སླེབས་ཤིང་། ད་དེ་ཁང་པ། དེ་ནང་ད་གང་ས་ཆུ་འཛུལ་ཟེར་ན་དེ་ད་རྡོ་ད་བ་ཅི་གི་སླེབས་ཤིང་འདུག་ད་ཆུ་ཡོད་ཤིང་། གནས་སུ། དོ། དེ་དེ་གང་། དེ་ཆུ། འདི་ཧེ། ཨོ་ཧོ། ཡ། ད་འདུག་སེ་ཕྱིན་ནས། གཞིས་ཆགས་སྐྱིད་ཉི་མ་འདུག་སེ་སླེབས་ཀྱི་རེད། ཁ་སང་ཆུ་ཞེ་པོ་སླེབས་འདུག་ད་ང་ད་ཐང་པོ་པི་ཏི་གི་ལ་ནང་། དེ་དེ་པ་རུ། དེ་པ་རུ་ཚང་མ། ད་དེ་ང་ད་ལྟ་པི་ཏི་གི་ལ་ནང་ཞིག་འདུག་རོ། ཨོ། ཡེ། དེ། ཀུན་སྤྱོད། རྒན་ལགས་ཀྱི་ནང་དེ་ཆུ། དེ་ནི་ཡར་འཛུལ་ཞིག་ར། ཆུ་མོ། ད་ནང་ལོགས་འགྲོ་ནས་ལྟ་བ་ར། ཨོ་མ་རྒན་ལགས། ཨོ་རྒན་ལགས། No, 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 no. ཨོ་འདི་ལས་ཧང་སང་། ཤོ། རྒན་ལགས་ནང་ལ་ག་རེ་ཅ་ལག་བླུགས་རེད། བླུགས་ཡོད་རེད་ཅ་ལག་མི་མང་ཆེ་ཉོས་ཚར་ཡོད་མ། ཤོ་རུ་མ་ནི། ཏིས་ཏིས་ཅིག་ལ། Oh my God. འདི་ཚོ་ཡ་འཕྲོ་བརླག་འགྲོ་ཡོད་ཀྱི་མ་རེད་བསམ་གྱི་འདུག་ག་ལ་བ་ལ་འདི་འདུག་ཨ། ཨེ་འདྲས་འགྲོ་འདི་འདུག་ཨ། འདི་བ་ལ་ཡ་འདི་ཨེ་འདྲས་འགྲོ་འདི་གར་ཤ། ང་འདི་ཚོ་མ། ཊི་ཝི་འཕྲོ་བརླག་འགྲོ་གི་འགྲོ་གི། Oh my God. ཊི་ཝི་ག་འདུག་ཊི་ཝི་དེ། འདི། དེ་དེ་ཊི་ཝི་དེ་འདི་གང་ཤ། འདི་གང་ཤ། ད་སྐམ་དེ་ཤ་ཊི་ཝི་འཕྲོ་བརླག་འགྲོ་གི་རེད་བསམ་འཕྲོ། འདི་ད་འདི་ད་འཕྲོ་བརླག་འགྲོ་མེད་རེད་བསམ་གྱི་འདུག་ཨ། དེ་དེ་ཆུ་སླེབས་ག་ལ་ནི་ག་རེ། པི་རི་རྒན་ལགས་ཀྱི་ཁང་པ་ནང་ཆུ་ག་འདྲ་སླེབས་ཤག་ལ་སྒེའུ་ཁུང་ནས་བུད་སླེབས་ཤག་ཨོ་སྒེའུ་ཁུང་རྒྱབ་ལོགས་གང་སར་སླེབས་འདུག་དེ་ཉི་ཁྲི་དང་དེ། དེ་དེ་ཊི་ཝི། དེ། Oh my God. ཊི་ཝི་ནང་ལོགས་གང་སར་ཆུ་སླེབས་ཤག་ཆུ་འོང་དེ། བྱེ་མ། ཨོ། Oh my God. རྒན་ལགས། ས་དེ་གོམ་པོ་དུ་སླེབས་ས་འདུག་འོང་ས་གང་ས། ཆ་མར་ད་ཆུ་འདི་པོ་དུ་སླེབས་ད་བསམ་འོང་དེ་སླེབས། Oh my God. ས་དེ། ངེད་ཀྱི་ཅ་ལག་ཡོད། འདི་ནང་ལ་བཞག་ཡོད། འདི་གང་ལ། དེ་ཏུང་ད་དེ་ཅ་ལག་བཞག་ཏུང་ད། ང་བྱས་གང་ལ་བཞག་ནས་ཆུ་དེ། ལས་ཤོག་ཆུ་བཞུར་ལས་ཤོག་ད་ད་ཆུ་གང་ས་སྟོན་ས་ཤིག་ཉི་ཁྲི་གཅིག་དེ་ལ་བཞག་ར། འདྲ་འདྲ་དེ་གཉིས་ཀ་ལ་བཞག་ད་འདི་ལ་ཆ་ད་ཉི་ཁྲི་གཅིག་དེ་ལ་བཞག་ཙམ་དེ་སྒེའུ་ཁུང་དེ་མ་ཚུད་དོ། སྒེའུ་ཁུང་ཕྱི་ལོགས་ནས་བེད་ཡག་ག་ཡག་འདུག་གི། སྒེའུ་ཁུང་མ་ཕྱི་ལོགས་དུས་ཡུན་ནས་ཚུད་ར་རེད། འདི་ནས་སྒེའུ་ཁུང་ནས་ཚང་མ་ཚུད་ད་འདི་ནང་ལ་འཛུལ་ཡོད་མ་ད་འདི་ནང་ལ་བེད་ད་དེ། ཆུ་སླེབས་དང་མ་སླེབས་དེ། ཧའི་འདི་གང་ལ་འགྲོ་རེད། འོ་དེ་ལས་ད་སང་ཆེན་ནང་ལ། ད་འདི་ཆུ་གང་ཚ་ཡ་འདི་ནས་སླེབས་ཡོད་ད། འོ་དེ་ལས། ཞང་པ་ད་ཆུ་འདི་ནས་སྒོ་མདུན་ནས་སྒོར་སླེབས་དོ། འདི་ཁང་པ་འདི་ལ་ཆུ་ཕྱི་ལོགས་ནས་བུད་སླེབས། འོ་དེ་ལས། ཡོད་ཤི་ན། ད་ཆུ་གང་ཚ་ས་བ་རེད། ད་འདིའི་སྒང་ཆུ་ཤོད་ནས་གཙང་མ་བཟོས་རེད། འདི་ད་དང་པོ་མ་བ་དེ་གཙང་མ་བཟོས་རེད་བ་ཁོ་ལ་ཟེར། རེད་རེད། ཀི་ཅན་ལ་རེད། དཔེ་ཤ་ས་སྐོར་ག་འདི་ལ་རྒྱང་འདུག་ངས་ག་འདྲས་མ་བཏང་། འདི་ཡོད་ཆ་ཚང་། ཤེ་ལ། ཡོད་ད་པི་ཏི་གི་ལ་ནང་གཅིག་པོ་མ་འདུག་ད། འདི་སུན་པའི་མི་ཚང་མ་ནང་ལ་དཀའ་ལས་ཐེབས་ཏེ། ད་བྱེ་མ་ག་འདྲས་གང་འདུག་རོ། ཨོ། ད་ལབ་དེ། ཅི་སི། དེ། ད་དེ། ཨོ་ཕ་སྒེའུ་ཁུང་། སྒེའུ་ཁུང་གང་འདུག་ལུག་ཨོ་ཧོ་ཧོ། ད་དེ། མི་གཅིག་གཉིས་མ་གཏོགས་ཚང་མ་ནང་ལ་གང་ཡོད་དེ་ཞིག ये ऊपर छत पे पहुंचा देना ना भैया। ཨོ་ཧོ། བྱེ་མ་གང་འདྲ་གང་འདུག་ཡ། གང་འདྲ་རེད་ཤག་ཅི་ཡ་སུམ་ད། མོ་བ་དེ་རེད་རེད་ས་གང་འདྲ་ལས་འདུག་དེ་རེད་ས་ཡ་རྒྱང་ཞིག་གང་ས་ཡོ། ཆུ། ཡ་དེ་རེད། ཆུ་འདུག་སེ་ལས་ཤག་ས་གང་འདྲ་ལས་འདུག Oh my God. ཡ། དེ་ཕྱི་ལ་རྒྱབ་ལོགས་ནས། དེ་ནས་ཡ་ཚ་ཞིག་དེ་དེ་ནང་ལ་ཆུ་ཚུད་དོ། ཨོ་ཡ། ཡ་ད་དུ་ཤི་ནས་ཆུ་ཞུ་གུ་ལ་དེ་ད་འདི། གཞིས་ཆགས་ཀྱི་ཞུ་གུ་ལ་སོ་རོ། དེ་ཡིན་དེ་ཆུ་མ་ཌའུན་ར་ཁང་པ་ནང་ལ་གང་ཚ་ཆུ་ཅིག་ཤེལ་ད། ད་ད། ཆུ་ཞུ་གུ་ཅིག་ཤེལ་ཡོ། ང་ཤི་དེ། ས་ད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 ེ་འདི་ད། ཆུ་ཆུ། ཡ། དེ། མི་ཚང་མ། ཨོ། Oh my God. གཅིག་འདི་འདེམས་དང་གཅིག་ཕ་གི་འདེམས་དང་དང་པོ། ཨོ། ད་འོ་སི་འདི་ཨིན་ཇིན་འདི་གི་འཕྲོ་བརླག་འགྲོ་གི་འདུག་ཆོ་རུང་ནས་ས། འདི་པུ་ར་དང་པོ་མ་ཉེ་དང་པོ་སྦག་སྦག་ཁ་པིན་གཉིས་ཀྱི་ད་འདི་མི་སྟེ་འདི་ཕིའུལ་ཊེང་ད་ཚང་མ་ན་ཚུད་ཟེར་ད། བྱེ་མ་ཞུགས་ལ་རུ་སི་འདུག Oh my God. འདི་སྦག་སྦག་འདི། ད་ད་འདི་རྒྱབ་ལོགས་རུ་སྟོན་རོ། ཨོ་ད་ད་མི་ཚང་མ་ཚང་མ་སོ། ཨ་ཡོ་ད་འདི་རྒྱབ་ལོགས་ས་ཆ་དེ། དེ་ནི་མ། ད་འདི། གང་ཟེར་བྱེ་མ་ཟིན་དུ་སོང་དཀའ་ལས་འདུག་ནང་རྒྱབ་ལོགས། ཁོ་མཐོང་གི་འདུག་ཨོ། ད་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 ཕྱིན། ད་འདི་ད། ཆུ་དེ་མ་རྒྱབ་ལོགས་ནས་བའི་ཚུར་སླེབས་རོ། ཕྱིན། ད་དེ་ཚང་མ་གཙང་མ་བཟོས་ཏེ་བཟོས་བཞིན་པ་ཞིག་ཡོད། བཀྲ་ཤིས་བདེ་ལེགས། ད་ཚང་མ་དེ་གཙང་མ་གཙང་མ་བཟོས་ཏེ་འདུག་ད་འདི་ནང་ལོགས་ད། ད་ཉལ་ཁྲི་བ་གང་ས། ད་དེ་ཐེངས་མ་གཅིག་མ་རེད། ཐེངས་མ་ག་ཚོད་ད་གོང་ཇོ་གསུམ་པ་རོ། ད་འདུག་སེ་ཆུ། ཨ་ནི། རེ་ཞིག་ང་ཚོ། ནི། དེ་གཙང་མ། དེ། དེ། ཆུ་ག་འདྲ་ཟིག་ག་འདྲ་ཟིག་རེད་རེད། དེ། འདུག་སེ། འདི་ཆུ་འཛུལ་དེ་ག་སྒེའུ་ཁུང་འཛུལ་རྒྱུ་ར། སྒེའུ་ཁུང་འཛུལ་ནང་ལོགས་ད་དུང་ སྒེའུ་ཁུང་དང་མདུན་ནས་བི་འཛུལ། ད་ལྟ་སྒེའུ་ཁུང་ང་ཚོ་ཡར་པེག་བྱེད་ཡར་འགྲོ་ནི་ད་ཁོང་ཚོ། ཟེར་ད་ཁོང་ཚོ། ཡ་འགྲོ། འོ་འདི་ད་འདི། ཁྱོད་པི་ཏི་གི་ལ་ནང་། དེ་ས་ག་འདྲ་ཡ་ཐུག་ལེ་དེ་ཤི། དཔེ་གནོད་སྐྱོན་དཔེ་ཆེ་ཤེས་ར་ད་འདུག་ཤི་སོ་སོ་མི་ནང་ལ་ཡོ། ནང་ལ་ད་གནོད་སྐྱོན་མུ་ཆེ་ཤི་ཁོང་ཚོ་འདི་སྦག་སྦག་ལ་གང་འདུག་ཤི། ད་པི་ཏི་གི་ལ་ཕ་ལི། པི་ཏི་གི་ལ་ལི་རི་ཏག་ཏག་ར། སོ། པི་ཏི་གི་ལ། གོ་རེ་གི་ལ། ཨོ། ད་ཁ་ས་ཆུ་སླེབས་པ་ལ་གི་ལ་དེ་མེད་པས། ཆུ་སླེབས་པ་ལ་གི་ལ་དེ་མེད་པས། ཆུ་ཡོད། ཨ་ནི། ཅ་ལག་དེ་གི་ཁ་ཆེ་ཤི་མེད། ག་རེ། དེ་ཅ་ལག་གང་ཟག་གི་ལ་ཡི། ནང་ཉལ་ཁྲི་དེ་ཚང་མ་སོགས་ཉོས་ར་སོང་ནས། ག་ཚོད་སླེབས། ང་ཐང་ཏིས་ངས་ལེན་པ། ཨ་ནི་ཆུ་སླེབས་ཡོད་ག་ལ་ནི་ག་བ་འགྲོ་གི་ལ། ཨ་ལེ་ལེ་ཡང་ཨ་ལེ། ཁོང་ཚོ་ཡོད་བ་བྱ་འདུག་ག་ལོ་རྟག་པར་དུ་ཆུ་སླེབས་ར། དེ་བ་ནང་དེ་གི་ཚང་མ་ད་ཉལ་ཡ་འགྲོ། རྩིག་པ་སྐོར་རྒྱབ་ཡ་རེད་ད། རྩིག་པ་རྒྱབ་ལོགས་རྩིག་པ་སྐོར་རྒྱབ་ཡ་ཞིག་ད་ཨ་འདི་ཨ་འདི་ཞལ་མར་ཞིག་ཆུ་སྐོར་ཞིག་ན་དཔེ་ཚོད་རྒྱབ་ལོགས་རྩིག་པ་རྒྱབ་པ་ན་མདུན་ནས་འཛུལ་ས་རོ་ཡང་། དེ། ཨོ། རྒྱབ་ལོགས་རྒྱབ་པ་དེ་ནི་མདུན་ནས་ཚུར་འཛུལ་ས། ཡང་ད་ལྟ་ནི་ཡར་འགྲོ་ད། ཨོ་ལེ་ཝ་ཤིང་མེ་ཤིན་ད་དེ་རེད། ཆུ་ཕྱིན་འདུག་ཕྱིན་དེ་ད་དེ་གས་ད་སྐམ་ན་ད་ཁྱད་ཞིག་མ་འགྲོ་འདུག་མ། ཡ་ཡི་གེ་ལ། ཨོ་ཁེ། ཡ་ད་ང་དེ་ནི་ཡར་འགྲོ་བ་ད་དེ་ད་ལྡེམ་དུ་མ་ཨ། ཊི་ཝི་དེ་གང་ཤ་ཤ། ཊི་ཝི་མི་དེ་ཏིས་སྐྱོ་སྐྱོ་ཅན་བྱས་ན་ཡག་ག་ཟེར། དེ་ལ། ཨ་འདྲ་ཞིག་དེ། ད་འགྲོ་པི་དེ། ག་ལེ་དེ་ཕན་ཚུན་ག་ལེ། དེ་ཆུ་ཕྱི་ལེ་དེ་ག་ལེ་ཡོད་འདི་ཡོད་ར་ཚང་མ་སྟོང་པ་དེ་མ་ཏིང་ཏིང་ཏིང་། གལ་སྲིད་དེ་ཡི་ག་ལེ་དེ་གི་བི་ལོག་ཡིན་ན། མ་རེད་ཁ་ཤས་ཟེར། དེ་ནས་ཆུ་སླེབས་ཟེར་ཡ། དེ་ལ་ཡ་ཝ་ཤིང་མ་ཤིན་ཅིག་ཁྱེར་ནས་སླེབས་ཟེར་ཆུ་གི། དེ་ལ་ཁར། ཨ་ཆུ་དེ་མི་དེ་ད་ཁོ་དེར་ཁར་ན་ཡ་ཨ་ནི་སྒེའུ་ཁུང་སའིཌ་ལ་འགྲོ་ར། ཆུ་ཕར་འགྲོ་ར། ཨ་ནི་འོ་དེ་སྒེའུ་ཁུང་ནས་ཆུ་འཛུལ། འདི་ཁང་པ་དང་འདི་ཁང་པ་དང་སྒེའུ་ཁུང་ནས་འཛུལ་སོང་། འདུག་ཤིན་ཏེ། དེ་ནས་ཀྱང་ཞུ་ཆི་ཤི་རོ། ཞུ་འདུག་སྟེ། ཟེར་བ་དེ་འདྲ་ཁོ་ཆུ་མ་ཚ་རུ་བ། ཆེན་པོ་དེ་ཕི་རིཇ་དེ་དེ་གི་ད། ད་ཆུ་ཏིས་ཏིས་དེ་ཨ་འདི་ཏག་ཏག་རེད། ཡ་ཡ་གི་ལ། ཡག་པོ་བྱས་ནི་ཐུག་གོ་ཡ། ཨོ་ཁེ། ད་གཞན་པ་དེ་སྦག་སྦག་ནང་དེ་དེ་ཤུ། དེ་གི་ལ་ནང་དེ་འདི་སུ། ཡ་ཡ་གི་ལ་ནི་སེམས་ཁྲལ་མ་བྱེད་འགྲོ་རེད། ཡ། ས་ལེ་ས་ལེ། ཨོ་ཁེ། ཡ་ཆུ་མོ་དེ་དེ་ནས་ཚུར་སླེབས་ལ་འདུག་ཡར་འཛུལ། རྒྱབ་ལོགས་སྒེའུ་ཁུང་ནས་ཡར་འཛུལ། ད་ཁ་ལག་འོ་རེད་ཁོ་ནས་སོང་། ད་དེ་འདྲའི་དཀའ་ལས་རྒྱག་ར་ཁོ་ཚོ་མི་དེ་འདྲ་ཕྱི་གི་སྐམ་ད་ཨེགས་པོར་ཊི་ཚང་མ་རོགས་པ་དེ་འདྲས་བྱེད་རེད། ད་ཁ་ལག་འོ་རེད་ད། ང་ཏིས་དེ་བྱེད་ཀྱི་དེ་མཐོང་ར་ཏིས་སེམས་པ་སྐྱོ་མེད་དུ་བྱས་ཡ་ཅེ་ཁོང་ཚོ། རྒན་ལགས་ཕ་གི་ཏིས་དེ་ཞིག་ར། ད་རྒན་ལགས་ཁ་སང་ང་ལ་དེ་ད་ཁང་པ་ད་བཟོས་ཚར་བ་མགྱོགས་པོ་ཡོད་དེ་བྱེད་ཀྱི་རེད་རེད་ལབ་མི་འདི་ཧུར་ཐག་མེད། ཆུ་ཞིག་ན་ཚོ་ལས་ཅི། དེ་མ་ཤེས། ད་དེ་འདྲ་འདི་ནས་ཡར་མཐོ་བ་ཟེར། དེ་བ་སླེབས་ས་ཆུ། རེད་དེ། གང་ལྟར་འདི་བ་ལས། ཨོ། དུ་ཞིང་འདི་སའིཌ་སླེབས་ཆུ་སླེབས་འགྲོ། ཨོ། ཨོ། ཡ། རུ་ཚང་མ་ནང་ད་དུ་ཞིང་ཆུ་ལས་ཤིག་ར། ཚང་མ་དུ་ཞིང་ད། པས། སི་ཊེ་ཀལ་ཕྱིན་འདུག་ཆུ་སི་ཊེ་ཀལ། ཨོ། དེ་ནི་མ་འདི་པར་རུ་ནི། ཐུག་པོ་ལས་དོ་ཡ། ཆུ། ད་འདུག་ཕྱིན་ནས་ག་ལི་གཅིག་ལས་མི་འདུག་ར། ག་ལི་གཉིས་ལས་མི་འདུག་ར། ཚང་མ་ནང་ལོགས་ལ་ཡོད་ར། ཆུ་འཛུལ་ཞིག་ར། དངོས་གནས་གསུམ་ད་འདི་ཡ་མཐོ་བ་ཡོད་ཁོས་ར། ཆུ་ལས་རྒྱབ་ལོགས་ལས་འདུག་དེ་ན་ཤི་གི་ད་ཁ་ཤས་ཀྱི་དེ་མོ་བཱལ་དེ་ཟ་འདུག་ར། འདུག་ཞིག་དེ། དེ་འདི་ཡ་ཙག་ས་ཡ་མ་ར་ཆུ། དེ་ནི་མ་འགྲོ་ས་ཡོད་གི་ས། དེ་ནི་མ་ཚང་མ་ཆུ་འགྲོ་གི་ཡོད་ཤག་དེ་མ་ཟད་ག་ལེ། ཡ་ཡ་ད་ང་འདུག་ཕྱིན་ད། མ་ལོག་འགྲོ་སོང་ཟེར་ག་རེ་གི་ཕྱིན་ཡ། དེ་འདི་ཧུར་དེ། ཚང་མ་ཆུ། ཞིང་ཡིན་བུ་ཡིན་མི་འདུག་དངོས་གནས། དེ་ད། བ་བ་ག་ས་ཡོང་བྱས་ཏེ། འདི་རྒྱབ་ལོགས་དེ་ལམ་ཁ་འགྲོ་ས་དེ་ནི། འདི་བཞིན་ད་དེ་ད། དེ་ཨ་ཙི་ཙི་ཏོ། དེ་ལ་ཐོན་ནས་ཞིང་ཁ་རེ་འདི་འདི་བཏབ་པའི་སོང་ཟེར་ད། ང་རང་ཚོ་བོད་པ་གཞིས་ཆགས་ཀྱི་ཞིང་ཁ་ས་གང་ས་ཆུ་ལེན། Oh my God. ད་དུ་ཞིང་ད། འདི་རེད་ཤག་ཡ་ལགས་སོ། ཨ་ནི་འདུག་སེ་ར། ད་དེ་ནི་ཡར་འགྲོ་སོ་སྟོན་རོ། དེ་ནི་མ་ད་མ་ལོག་འགྲོ་རོ། ད་ལྟ་ཆུ་ཚོད་ཕལ་ཆེར་ག་ཚོད་ཟིན་མི་ད། ཆུ་ཚོད་དེ་12་ཟིན་མི་འདུག་རོ། 11་ནས་སྐར་མ་53་ཤག་ད་ང་དེ་ནི་ཡ་ག་ལེ་ག་ལེ་འགྲོ་གི་རོ། ཨ་ཡིན། ལགས་སོ། ད་དུ། ཨོ་ཧོ། འདི་ཡོད་ས་ལ་རེད། གང་ས་ཆུ་ལས་འདུག་ཟིན་ཡོད། ད་འདི་RCC་འདི་སྐྱབས་པ་ད་ཞུ་སྐྱབས་འདུག་ར། འདི་མདུན་འདི་མ་RCC་གི་ད་ལྟ་འདི་མདུན་རྒྱབ་ལོགས་འདི་མདུན་འདི་མ་མི་རེད། ད་ལྟ་འདི་རེད་ག་རེ། ལྕགས་རང་དོ། ལྕགས་རང་དེ་འདྲས། འོ་འདི་གི་བ་ནི་ཡ་ཆུ་འཛུལ་ནས་ག་འདྲ་འཛུལ་ནས་ཆུ་ཧ་མོ་ས་ལ་ཆུ་ཚང་མ་ཡར་ཐོན་སླེབས་དོ། ཨ་ཅིན་འདུག་འགྲོ་ཆ་ཤི་རོ། ཨ་ནི་ད་ལྟ་ག་རེ་ཞིག་འདུག་ཟིན་ད་ཚང་མ། ཧོ། དེ་རྒྱབ་ལོགས་ནས་ཡར་ཆུ་འཛུལ་འགྲོ། ཧང་སང་ཧང་སང་། འདུག་འདུག་ཕྱིན་ནས། དེ་ཡ་རྒྱབ་ལོགས་འདི་བ་ལ་ཀེ་རེ་དེ་ཡིན་བསམས། RCC་རྒྱབ་ལོགས་ཡིན་བསམས་བ་སི་ནི། ཚང་མ་ཡར་འདུག་འཛུལ་བྱས། ཧང་སང་ཡ་འདི་བྱས་ཤིག་ལ། ཨོ། ཨ་ཙི་དེ། དེ་ནི་མ་ཧའི་ཝེ་དེ་ལྟ་ད། Oh my God. དེ་ནི་མ་ད། ला। अब यहाँ से कैसा बनेगा ब्रो? ये जो दीवार है ना, ये अंदर नीचे ब्लॉक है इसका। That's too much risky. Too much. बिल्कुल, बिल्कुल वो एक साफ कर दिया, གཙང་མ་གཙང་རྐྱང་है ना। अब यहाँ से दौड़ रहा है མ་ཐུར་ལ། འདུག་ཟེར་ཕ་གི་རི་མ་ཐུར། Oh my God. ད་ད་ཤི་ན། ངུ་ཙི་ཙི། དེ་མ་ཟད། འདི་ནི་འགྲོ་པའི་གཞིས་ཆགས་མཐོང་གུར་ད། གཞིས་ཆགས། ཨོ་མ་ཕ་བའི་གཞིས་ཆགས། གཙང་པོ་གི་འདུག་ཟིན། ཨོ་ད་ད་འདི་ད་ཞུ་དགོས་རེད་ཞེས་ད་ད་དེ་འདྲ་ཕ་གི་བ་དེ་བཟོས་ཀྱི་འདུག་བ་དེ་བཟོས་ཚེ་འདི་བཟོས་ཀྱི་རོ། Oh my God. དེ་དེ་ལི་ཡ་པི་ཏིག་ལ་དེ་འདི་ཡོད་ཡ་དེ། དེ་དེ་སུ་བ་ངོ་ཤེས་ཀྱི། Oh my God. དེ་གང་འདི་ཡོད། ཨོ་བ། ཚོང་ཁང་ནི། Oh my God. དེ་ཞུ་པི་ཏིག་ལ་དེ་འདི་ཡོད་ཡ་མ་ང་དང་པོ་པི་ཏིག་ལ་ང་དེ་ཐུག་སོ། ཨོ། འདི་ང་ཚོ་འགྲོ་པི་ག་ཅིག་དེ་ན་མོ་ཊ་བཏང་ངེས་ཡོད། ཁོ་འོས་དེ་ཆ་ཏོ་ཁོང་འགྲོ་རེད་པ་ལ་དེ་ག་ཅིག་ཡ་ད་ང་དེ་མ་འགྲོ་ཡ་ད་ད་འགྲོ་ཕྱིན། ད་ཕ་གི་མི་འདི་ང་ཚོ་འདི་དོ་ད་ལང་ཀ་ཀུ་ཅོ་ཞེ་ན་ལ། Sir जी, इसको टाइम लगना, कितना टाइम लगना? हो सकता है कि पैदल चलने लायक बनाए। पैदल चलने लायक? हाँ, पैदल चलने लायक बन सकता है। अच्छा, गाड़ी का तो टाइम लगेगा? गाड़ी का तो टाइम लगेगा, यहाँ से आगे जो है और है। वो भी गिर गया पूरा, है ना? काफी टाइम लगेगा। ཡོད་ཤི་ན་ཡོད་ཤི་ན། ད་ད་ད། རི་པོར་ཊར། རི་པོར་ཊར་དེ་གའི་འདུག་ཕྱིན་འགྲོ་དེ་ཤེས་དེ་གཙང་པོ་རྒྱུན་གོ་ར། ད་ད་མི་འགྲོ་ཡ་ལེགས་འགྲོ་ཟེར་ན་མ་ཤེས་ཤེས་པ་མོ་ཊ་འགྲོ་ཡ་ལམ་ཁ་ད་དེ་འདྲ་དཔེ་ཁག་པོ་བྱས་ཡ་ཤག་དེ་མ་ཤེས་ན་འདུག་ཕྱིན་འདུག་འདུག་ཕྱིན་ཡོད། ལམ་ཁ་ད་ད་དཔེ་ཤེས་ན་བཟོས་ཤག Oh my God. ཡ་ལ་སོ་ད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 ེ། ཊོལ་ཌེསྐ་ཡོད་དེ་གང་ཞུ་བ། དེ་ལྟ་ད་ད་དེ་ལམ་ཁ་དེ། ཁྱི་ནི་མི་དེ་སྟོང་པ་གོར་སྟོན་ཤོ་ཤི། མ་ན་ལི་རུ་ས་ཧའི་ཝེ་ཡོ། ཊོལ་ཌེསྐ་ང་ནི། སྟོང་པ་གོར་རེ་ཞིག་ཡིན་ད། ལ་སོ་ད་དེ་ང་ཀུ་ལུ་ལུ་གི་ཤེས་ཆ་ལེ་ཡོ་ད་ང་ཚོ་ཀེམ་གི་དེ་ད་ཆུ་ར་དེ་ད། ཨོ། ཉན་པ་རི་དོ། ད་ཕ་གི་རི་མ་གང་ས་རི་བས་ན་ནི་དེ། དེ་ནི་མ་ཆུ་གི་ས་དོང་ཆུ་ཡི་བྱས་ནི་དཔེ། ཉེན་ཁ་ཚ་བོ། ཨོ། ད་ཆུ་རགས་དེ་གི་ཞུ་སྐྱབས་འདུག་དཀོན་མཆོག་གསུམ་ད། འདི་སྤ་རོ་བྱེ་མ་ཁང་། ད་ཡག་པོ་དེ་ག་འདྲ་རྙིང་པ་དེ། འདི་ནས་ཞིག་ད་ཆུ་རགས་ཕ་གི་རྙིང་པ་དེ་རོ། ད་ཕ་གི་དེ་ད་བ་ནི་ས་དོང་ཐུ་ཐུ་ཐུ་ཆེ་མི་དེ། བ་ནི་ཁོག་སྟོང་ཆེ་ཨ་ནི་རིག་རྒྱུར་ད། གཞན་པ་བ་ནི་ཁོག་སྟོང་མ་ཆེ་ན་མི་དེ་རིག་མ་རེད། ད་དེ་འདྲ་ཞིག་ལ་འདྲེས་འདུག་འདུག་ཡ་ལགས་སོ། ད་ད་ལྟ་ད་རེས་ཀྱི་བརྙན་ཐུང་ཞིག་འདུག་ད་དེ་ག་རང་མཚམས་བཞག་ར། ཆུ་ཚོད་2་དང་སྐར་མ་8་ཟིན་གྱི་འདུག་ར། ད་ད་རེས་ཀྱི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ར། ཨ་ནི་ལམ་ཁ་གི་ཨབ་ཌེ་ཊི་ངས་འདུག་སེ་ཡིན། འདི་ནི་ད་ལྟ་ང་ཚོ་རའི་སན་གྱི་ད་ལྟ་ཊོལ་ཊེག་སི་དང་དེ་གི་ཡོད། ད་དེ་གའི་བཟོས་ད་བཟོ་བཞིན་པ་ཞིག་དེ་རིགས་ག་ཀོན་ན་འགྲོ་ཞིག་ར། ཨ་ནི་ཁྱོད་ཚོ་མ་ན་ལི་འགྲོ་དགོས་ན་མི་དེ། ཨ་ནི་རའི་སན་གྱི་ས་ཟམ་པ་ཆེ་ཤོས་དེ་ནི་ཕར་ཀྲོ་སི་བྱས་ནས་མི་དེ་ནི་མ་ན་ལི་འགྲོ་ས་འདུག་ར། ཡ་ལགས་སོ། ཨ་ནི་མན་ཌིའི་ལམ་ཁ་ད་ལྟ་འདི་ལེན་ཌི་སི་ལའིཌ་བྱེད་ཡས་ཅིག་མང་པོ་ཅིག་གནོད་སྐྱོན་བྱུང་ཡོད་ས་རེད་ཡང་། ལགས་སོ། ཨ་ནི་བརྙན་ཐུང་དེ་ག་རང་ཡིན། ཨ་ནི་ཨབ་ཌེ་ཊི་ཏུ་སིན་ཅིག་དེ་བྱུང་ར། ལགས་སོ། བོད་རྒྱལ་ལོ།